ཕོག་ནས་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། འོ་ད་དེ་དམིགས་རྣམ་སྦྱང་དགོས་ར། སྡིག་སྒྲིབ་སྦྱངས། ཡང་འོད་ཟེར་སངས་རྒྱས་གང་ག་ལ་ཕར་འཕྲོས་བྱས་སངས་རྒྱས་སྲས་བཅས་ལ་མཉེས་པའི་མཆོད་པ་ཕུལ། དོན་དག་ལ་དོན་གཉིས་བྱས་ཟེར་མཁན་འདི་རེད། ད་ལྟ་ང་ཚོ་གནས་གསར་ཇོ་ཆེན་པོའི་དེའི་མངོན་མཐོ་ནས་ཡོད་པ་ག་རེ་ཟ། དོན་གཉིས་བྱས་ཚུར་འདུས་ཡོངས་སུ་གྱུར་པ་ལས། དོན་གཉིས་དེ་དེ་རེད། སེམས་ཅན་ཐམས་ཅད་ལ་ཕོག་ནས་སྡིག་སྒྲིབ་སྦྱང་བ་དང་། སངས་རྒྱས་སྲས་བཅས་ལ་ཕར་འཕྲོས་ནས་མཆོད་པ་ཕུལ་བ་དེ་ལ་དོན་གཉིས་བྱས་ཟེར་གྱི་ཡོད། འོ་ཡ། དོན་གཉིས་བྱས་དེ་མང་པོ་ཡོད་རེད། མངོན་མཐོ་གང་ག་ལ་ཕལ་ཆེར་ཡོང་གི་རེད། དོན་གཉིས་བྱས་པ་དེ། དེ་རྣམས་ཀྱི་ཡོན་ཏན་ཐམས་ཅད་འོད་ཀྱི་རྣམ་པར་བསྡུས་ནས། རྒྱལ་བ་སྲས་བཅས་ཀྱི་ཡོན་ཏན་ཐམས་ཅད་འོད་ཀྱི་རྣམ་པར་བསྡུས་ནས་ཐུགས་ཀའི་ཧཱུྃ་ལ་ཐིམ་པས། སུའི་ཐུགས་ཀའི་ཧཱུྃ། རྡོ་རྗེ་སེམས་དཔའི་ཐུགས་ཀའི་ཧཱུྃ་ལ་ཐིམ་པས་གཟི་བརྗིད་དང་མཐུ་སྟོབས་ཕུན་སུམ་ཚོགས་པར་གྱུར་ཟེར་དུས་ད་དེའི་དུས་སུ་རེད། དེ་རྣམས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཐམས་ཅད་རྡོ་རྗེ་སེམས་དཔའི་ག་རེ་ལ་ཐུགས་ཀའི་ཧཱུྃ་ལ་ཐིམ། ད་ཐུགས་ཀའི་ཧཱུྃ་དེ་ནི་མ་དེ་ནི་ག་རེ་ཟེར་ན་ང་ཚོ་འདི་ག་རེ་མོས་པ་བྱེད་པ་རེད། བདུད་རྩི་འབེབས་སྦྱང་ཟེར་གོ་ར། བདུད་རྩི་འབེབས་སྦྱང་ཡང་ཅི་ཟེར་གོ། ད་དེ་ནི་དཔེ་དེ་འོད་ཟེར་བདུད་རྩི་མ་ང་ཚོ་དེ་འདྲ་ཕ་གི་རྡོ་རྗེ་སེམས་དཔའི་ག་པ་ནས་སྦྱོར་མཚམས་ནས་ག་རེ་ག་པ་ནས་ཡབ་ཡུམ་གྱི་སྦྱོར་མཚམས་ནས་ཟེར་ཡོད་རོ། ཡབ་ཡུམ་གྱི་སྦྱོར་མཚམས་ནས་མ་བདུད་རྩི་མང་པོ་འབབ་བྱས་ང་རང་ཚོ་ལ་ཐིམ་བྱས། ཨེ་ནི་ལུས་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་ཚོ་ལྟ་བུ་མེད་པ་དང་། ད་དེ་ལ་འདྲ་མི་འདྲ་མང་པོ་བྱུང་གི་འདུག་ག་རེ་ལ། དམིགས་རྣམ་སྦྱང་ཡག་ལ་འོ་འདུག་སེ་རེད། རྩ་བའི་སྤྱིར་བཏང་བྱས་ན། འདི་ཡག་པོ་འདུག་ཕ་སེམས་ཅན་གྱི་དེ་ཡང་ཅིག་བྱས་ཚར་སོང་། སྤུ་ག་ཐམས་ཅད་ནས་མར་སངས་ཏེ་དག་སོང་སྙམ་པ་བྱས་མོས་པ་བྱས་འདུག་སེ་རེད་བ། འོ་ཡ་དེ་འདུག་སེ་རེད། ད་འབའ་ཟེར་ཙམ་མ་འདི་ཡི་གེ་བརྒྱ་པ། ཡི་གེ་བརྒྱ་པ་ལ་དེ་ནས་དེ་བཞིན་ག་རེ་ཟ། རྡོ་རྗེ་སེམས་དཔའི་ཡི་གེ་བརྒྱ་པ། གཤིན་རྗེ་གཤེད་ཀྱི་ཡི་གེ་བརྒྱ་པ། ཧེ་རུ་ཀའི་ཡི་གེ་བརྒྱ་པ། ད་ཡི་གེ་མང་པོ་བྱུང་གི་འདུག་ད་དེ་འགྲིག་གི་མེད། ད་དེ་དོན་དག་བཤད་ནི་ཁག་པོ་རེད། ད་ང་དེ་ཕར་བསྒྱུར་ནས་བཤད་ནི་དེ་འདྲ་ཞིག་རེད། མ་གཞི་དེ་འདི་ཚོའི་ནང་ལ་ཡོད་རེད། ག་རེ་ནང་ལ། འཇིགས་བྱེད། ད་ལྟ། འཇིགས་བྱེད་བསྐྱེད་རིམ་ཁ་ཅིག་ནི་དེ་དྲག་ལས་མི་འདུག་ག་རེ་དེ། ངག་འདོན་ཚོའི་དྲག་ལས་མི་འདུག་ཅེས་བཟླས། ད་བཟླས་པའི་མཐར་ག་ཚོད་བཟླས་ན་ད་21་ཚོད་ཅིག་ཐེག་པ་ཅིག་རེད་བ་ད། ད་འདི་མཇུག་དེ་འདི་རེད། བདག་ནི་མི་ཤེས་རྨོངས་པ་ཡིས་ཟེར། སོ་སོ་འགྱོད་བཤགས་བྱས་དེ་རེད་བ། ང་ནི་ཧ་གོ་མེད་རྨོངས་པ་ཡིན། དམ་ཚིག་ལ་ཡང་མི་འགལ་ཞིང་ཉམས། བླ་མ་མགོན་པོས་སྐྱོབ་རོགས་གྱིས། སྐྱོབ་མཛོད་ཅིག་གཙོ་བོ་རྡོ་རྗེ་འཛིན་པ་སྟེ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་གཟུགས་ལ་བདག་སྐྱབས་མཆི། རྡོ་རྗེ་སེམས་དཔའི་ད་དེ་ཞུ་བ་ལ་བརྟེན་ནས་རྡོ་རྗེ་སེམས་དཔའ་གིས་ཚུར་ང་རང་ཚོ་ལ་ག་རེ། རིགས་ཀྱི་བུ་ཟེར་དཔེ་དེ་ཐུགས་མཉེས་པོ་བྱས་ནས། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ། ཞེས་གསུང་གི་གནང་བ་བྱིན་སོང་སྙམ་མོས་པ་བྱེད་པ་ཟེར་བ་མཇུག་དེ་ལ་ང་རང་ཚོ། ཞེས་གསུངས་ནས་རང་ལ་ཐིམ་པས་སུ། ཐ་མ་རྡོ་རྗེ་སེམས་དཔའ་སོ་སོ་ལ་ཐིམ། རང་ལ་ཐིམ་པས་རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུམ་དུ་དབྱེར་མེད་པར་གྱུར་སོང་སྙམ། རྡོ་རྗེ་སེམས་དཔའི་གསུང་དང་ང་ཚོའི་ངག་རྡོ་རྗེ་སེམས་དཔའི་ག་རེ་ཟ་ཐུགས་དང་ང་ཚོའི་སེམས། རྡོ་རྗེ་སེམས་དཔའི་སྐུ་དང་ང་ཚོའི་ལུས། ད་ལྟ་འདི་ནས་གསུངས་ནང་བཞིན་རེད། འོ་འདི་རེད། ད་ལྟ་ཕྱག་ཆེན་གསོལ་འདེབས་ནང་། ཕ་ཁྱོད་ཀྱི་སྐུ་དང་བདག་གི་ལུས། ཕ་ཁྱོད་ཀྱི་གསུང་དང་བདག་གི་ངག་ཕ་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་བྱིན་གྱིས་རློབས། འོ་དེ་ཡིན་པ་རེད། ད་འདི་ལ་འདི་ཟེར་གྱི་འདུག་ད་ལྟ་སྤྱིར་བཏང་ང་རང་ཚོ་ལུས་ངག་ཡིད་གསུམ་རགས་པ་དེ་དང་ཨ་ནི་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མེད་དུ་འགྱུར་ཟེར་ན་ཡང་ཁྱད་མཚར་ཞིག་རེད། ང་ཚོ་དེ་ནི་ག་རེ་ཤེས་རིག་འདོད་ཀྱི་ཕུང་པོ་རགས་པ་རང་རེད་བ། དེ་དང་ག་རེ་གཉིས་པོ་དེ། རྡོ་རྗེ་སེམས་དཔའི་སྐུ་དེ་དབྱེར་མེད་དུ་འགྱུར་སོང་བསམ་སྙམ་ན་ཡང་ག་བ་ག་བ་སླེབས་ཀྱི་འདུག་དེ་ལྟར་ག་རེ་འགྱུར། ལྡོག་ཨ་ནི། འགྱུར། དེ་འདུག་གསུངས་འདུག་དེ་གཞན་གྱི་གསུང་དག་ནི་ཡོད་རེད། དེ་འདུག་འཇིགས་བྱེད་དེ་ནང་ལ། དེ་མ་རེད། ད་ང་ཚོ་ད་ལྟ་ཤིན་ཏུ་ཕྲ་བའི་རླུང་སེམས་རེད་བ། ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་ངོ་བོར་གྱུར་པའི་འདི་ཡོད་རེད་བ། ག་རེ། གང་ཟག་ཅིག་ད་ང་ཚོའི་རྒྱུད་ལ་གང་ཟག་ཕྲ་རགས་གཉིས་ཅིག་ཡོད་རེད་བ། དེ་འདྲའི་ཕྲ་བའི་གང་ཟག་དེ་ཨ་ནི་ལུས་ངག་ཡིད་གསུམ་དེ་དང་ངོ་དབྱེར་མེད་དུ་གྱུར་སོང་སྙམ་ན་ཨ་ནི་ག་རེ་བྱེད་ཡོད་ཟེར་ན། ནུས་པ་ཆེ་ཡོད་ཡོད་རེད། དེ་འདྲ་བ་དེ་ག་རེ་ལ་འགྱུར་གྱི་རེད། ཡང་རྡོ་རྗེ་སེམས་དཔའ་དེ་ལ་འགྱུར་ན་འགྱུར་ཡ་ཡོད་འདི་རིགས་ཆགས་ཡོད་རོ། ཨོ་དེ་བསམ་བཏང་བ་རེད་ཟེར་འདུག་དེ་ནི་རྒན་གྱིས་གསུངས་བཏང་འདུག་རྡོ་རྗེ་སེམས་དཔའི་བློ་གཏད་བྱེད་པ་ལ་ཡང་ང་རྒྱལ་དེ་ཟ་སྣང་ང་རྒྱལ་བྱས་ནས་གཅིག་དེ་ཡང་བྱ་དགོས་ཟེར། སོ་སོའི་རྡོ་རྗེ་སེམས་རྡོ་རྗེ་འཇིགས་བྱེད་གཉིས་གཉིས་མེད་སྒོ་ནས་སྡིག་སྒྲིབ་སྦྱང་ཡ་ཡོད་མ་རེད་ཟེར། ཨ་ལོ། ད་དེ་གི་དེ་ཡང་ང་རྒྱལ་དེ་མ་བྱ་དགོས་ཟེར། བྱས་ཞུ་དགོས་རེད། དེ་བྱས་སོ་ཐར་བྱས། ཐེངས་འདིའི་སྒང་ལ། འོ་སོ་རྡོ་རྗེ་སེམས་དཔའ་སྒོམ་པའི་ཆེད་དུ། སྡིག་སྒྲིབ་སྦྱང་བའི་ཆེད་དུ། རྡོ་རྗེ་སེམས་དཔའི་སྒོམ་པའི་ཆེད་དུ་བསྐྱེད་ཚར། ཡང་དེ་འདི་གི་དུ་ཡང་ད་ལྟ་འདི་གི་དུ་སྡིག་སྒྲིབ་སྦྱང་བསམ་བློ་བཏང་དགོས། ཨ་ལོ། ང་རང་ཚོ་སྒང་ལ་ཡ་སྐད་ཅིག་གྲོང་ཁྱེར་བྱེད་དུས་ག་རེ་བཤད་ས་རེད། རྡོ་རྗེ་འཇིགས་བྱེད་ཡིན་པའི་བསམ་བློ་བཏང་ཟེར་ནས་ད་ལྟ་སྡིག་སྒྲིབ་སྦྱང་དེ་ཐ་མལ་པའི་རང་བསམ་བློ་བཏང་སྡིག་སྒྲིབ་སྦྱང་ཡ་རེད་མ་གཏོགས་རྡོ་རྗེ་འཇིགས་བྱེད་ལ་སྡིག་སྒྲིབ་ཡོད་ཟེར་ན་འགྲིག་གི་མ་རེད་བ། དེ་རེད། དེ་དེ་འདྲས་སྦྱང་ཡོད་རེད། ད་ལྟ་དེ་ཕ་གི་དེ་ཀླུ་སྒྲུབ་དཔལ་འཛིན་དང་ཅི་ཡིན་ན། ད་ལྟ་ང་རང་ཚོ་སྤྱིར་བཏང་ཤེས་རིག་འདུ་བྱེད་ཀྱི་ལུས་ཅིག་ཡོད་རེད་བ། རྡོ་རྗེ་འཇིགས་བྱེད་ཕྱག་གཉིས་པ་ཞིག་བཤད་ཡོད་པ་བྱས། དེའི་ནང་ལོགས་ལ་ཡང་ཐ་མལ་པའི་རྣམ་པ་ཞིག་བཤད་བྱས་འདུག་བསམ་བཏང་ས་འདུག་ག་རེ་དེ། སྡིག་སྒྲིབ་སྦྱང་དུས་སྒང་ལ་འོ་དེ་ཕལ་ཆེར་དེ་ཀླུ་སྒྲུབ་དཔལ་འཛིན་དེ་ཡིན་པ་ངོ་མ་ནི་མ་ཡིན་འདི་ལོག་རེད། འོ་དེ་འདྲ་ཅིག་ཡོང་གི་འདུག་དེ་ལ་མིད་པ་འདྲ་མི་འདྲ་ཡོང་གི་འདུག་སྡིག་སྒྲིབ་སྦྱང་བསམ་བཏང་དུས། འོ་དེ་ཡོང་གི་འདུག་ཡ། ད་ག་རེ་བྱས་སོང་། ད་ཕལ་ཆེར་མེད་འགྲོ། འདི་ཅིག་ཤོར་ན་ཤོར་རེད། ཤོར་ལོ་པ་མི་འགྲོ་རེད། ཅིག་ཤོར་ན་ཤོར་དང་གོ་བ་ལས། དཀོན་མཆོག་གསུམ་ལ་བདག་གིས་སྐྱབས་མཆི་བ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད། རང་གི་སྤྱི་བོར་བབས་ནས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ལས་འོད་འཕྲོས་འདུ་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པ། ཡུམ་རྡོ་རྗེ་སྙེམས་མ་དཀར་མོ་ཞལ་གཅིག་ཕྱག་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་འཁྱུད་པ། གཉིས་ཀའང་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ། དེ་ལས་འོད་ཟེར་འཕྲོས་རང་འདྲའི་ཡེ་ཤེས་པ་སྤྱན་དྲངས། གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་དབང་གི་ལྷ་རྣམས་སྤྱན་དྲངས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས་དེ་རྣམས་ཀྱི་ཡེ་ཤེས་ཀྱི་བདུད་རྩིས་གང་བའི་བུམ་པ་ཐོགས་ནས་ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷི་ཥི་ཀ་ཏེ་ས་མ་ཡ་ཤྲཱི། ཞེས་དབང་བསྐུར། སྐུ་ཡེ་ཤེས་ཀྱི་བདུད་རྩིས་གང་། མི་བསྐྱོད་པས་དབུ་བརྒྱན་པར་གྱུར། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་བདག་དང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། ཞེས་གསོལ་བ་བཏབ་པས་ཐུགས་ཀའི་ཧཱུྃ་ནས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། སངས་རྒྱས་སྲས་བཅས་ལ་མཉེས་པའི་མཆོད་པ་ཕུལ། དེ་རྣམས་ཀྱི་ཡོན་ཏན་ཐམས་ཅད་འོད་ཀྱི་རྣམ་པར་གྱུར་ནས་ཐུགས་ཀའི་ཧཱུྃ་ལ་ཐིམ་པས་གཟི་བརྗིད་དང་མཐུ་སྟོབས་ཕུན་སུམ་ཚོགས་པར་གྱུར། ད་དེའི་སྔགས་དེ་ཤོར་དུས་སྒང་ལ་ཞེས་ཕྱག་ལེན་ཁ་ཤས་བླངས་པ་དེ་ཚོ་རྦད་དེ་མི་མི་ཤེས་པོ་ཞིག་ལུགས་སྲོལ་ཡོད་རེད། གྲྭ་ཚང་ཁ་ཤས། ད་ང་ཚོ་ནི་ངེས་མེད་དུ་ཤོར་བ་སོང་ག་རེད། བསམ་སྦྱོར་འདྲ་ཐོས་ཚུལ་ཤོར་དགོས། ཨོཾ་བཛྲ་ས་སུ་བ་ས་ང་ཡི་མ་ནི་མ་བཛྲ་ས་ཏེ་ནི་མ་ཏི་ཏྲ་ཏྲ་ཏྲ་མ་མ་སུ་སུ་མ་སུ་སུ་མ་ནི་མ་སོ་སུ་ན་ན་སོ་མ་སུ་སམ་སུ་ཏམ་སུ་ཡང་། ཧཱུྃ་ཧ་ཧ་ཧ་བྷ་ག་ཝཱན་ས་བ་ཏ་ཏ་ང་ཏ་མ་ཏ་མ་མ་ཏ་མ་ས་མ་ཡ་ས་ཏོ་ཧཱུྃ་བྷེ་ཟེར་བ་དེ་འདྲས་ཀྱི་དཔེ་དུ་མི་མི་རང་སྐྱོར་གི་མི་འདུག་མི་ཟེར་བ་དེ་འདྲས། དེ་ཇི་ལྟར་ནི་དེ་ལ། ད་རྡོ་རྗེ་སེམས་དཔའི་དེ་ལ་ག་རེ་ཡིན་ན་མ་ནི་ཕ་གི་བཟླས་པ་བྱེད་ཡོང་དུས་ག་ལ་ཁྲོ་བོའི་བཟླས་པ་དང་ཨ་ནི་ཁྱོགས་ཀྱི་བཟླས་པ་དང་དམ་ཚིག་གི་བཟླས་པ་དང་བཟླས་པ་རིགས་མང་པོ་འབྱུང་གི་འདུག་འོ་དེ་སོ་སོ་སོ་ཡོད་རེད་ད། འོ་དུ་སུ་བཟླས་པའི་མཐར་ད་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ཉམས་ནས་འགལ་ཞིང་ཉམས། བླ་མ་མགོན་པོས་སྐྱབས་སུ་མཆི། གཙོ་བོ་རྡོ་རྗེ་སེམས་དཔའ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་གཙུག་ན་བདག་སྐྱབས་མཆི། རྡོ་རྗེ་སེམས་དཔའི་ཞལ་ནས་རིགས་ཀྱི་བུ། ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་བྱང་ཞིང་དག་གོ། ཞེས་གསུངས་ནས་རང་ལ་ཐིམ་པས་རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མི་ཕྱེད་པར་གྱུར། འོ་འདུག་སེ་རེད། ད་ད་ཡིག་རྐྱང་པ་ནི་འདུག་སེ་རེད། ད་མདུན་བསྐྱེད་དང་འབྲེལ་ན་ཟེར་ན་འབྲེལ་འགྲོ་ན་ད་བུམ་ག་བར་དུ་དེ་ལ་བུམ་པ་སྒྲུབ་དགོས་རེད། བུམ་སྒྲུབ་བྱ་ཟེར་འདུག་བ། བུམ་པ་འདི་བར་དུ་དེ་ལ་སྒྲུབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་མདུན་བསྐྱེད་དང་འབྲེལ་ནས་འདི་ལམ་སང་ཚོགས་ཞིང་མཆོད་པ་ཚར་རེ་མཇུག་དེ་ལ་འདི་མདུན་བསྐྱེད་བསང་དགོས་རེད་ཡ། དཀྱིལ་འཁོར་བསང་དགོས། དཀྱིལ་འཁོར་བསང་བ་ལ་ག་རེ་དགོས་རེད། བུམ་པ་སྒྲུབ་དགོས་རེད། འདི་བུམ་པ་སྒྲུབ་དགོས་རྒྱུ་མཚན་དེ་རེད། གསང་བ་འདུས་པ་དང་དེ་ཚོ་ལ་ཁོ་རང་བདག་བསྐྱེད་ཆ་ཚང་ཚར་ནས་ནི་ག་རེ་ཤོད་དགོས་རེད། མདུན་བསྐྱེད་ཤོར་རེ་ཡིན་ཙང་ཨེ་ནི་བུམ་པ་སྒྲུབ་ཡ་དེ་བདག་བསྐྱེད་ཚར་ནས་སྒྲུབ་འགྲིག་ཡོད་རེད། ད་ལྟ་འདི་ལ་བསྡད་མ་གྲུབ་ན་སྐྱོ་པོ་སང་རང་གི་ཡོད་རེད། དེ་བྱས་ནས་བུམ་པ་འདི་སྒྲུབ་དགོས་རེད། ག་རེ་ལ། འཇིགས་བྱེད། འོ་འདུག་སེ་རེད། ད་འདི་ཕལ་ཆེར་གང་ག་གཅིག་པ་ཡིན་གྱི་སྒྲུབ་སའི་མཚམས་དེ་རང་ཡིན་གྱི་རེད། འདི་རིམ་པ་མཐོན་པོ་ཞེ་དྲག་ཡོད་ཀྱི་མ་རེད། གང་ལྟར་དེ། འདི་ཚོགས་ཞིང་མགོ་མཇུག་གང་རུང་ཅིག་ལ་མ་གྲུབ་ན་ཁོ་གྲུབ་ས་རག་གི་མ་རེད། དེ་ནས་ཕར་ཚུགས་ཡོང་འགྲོ་བ་ག་རེ། ད་ནི་མདུན་བསྐྱེད་དངོས་གཞི་ཚུགས་ཡོང་བ་རེད། འོ་དེ་འགལ་རྐྱེན་སྡིག་སྒྲིབ་སྦྱང་བ་དེ་བྱས། ད་དེ་ནི་གཉིས་པ་ག་རེ། མཐུན་རྐྱེན་ཚོགས་གསོག་པ་ལ་བླ་མའི་རྣལ་འབྱོར། འོ་དེ་ཆགས་ཡོད་རེད། ཚོགས་ཞིང་མཆོད་པ་ཟེར་ན་རེད། བླ་མའི་རྣལ་འབྱོར་ཟེར་ན་རེད། དེ་སུ་རེད། བླ་མའི་ཚོགས་ཞིང་མཆོད་པ་རེད། ད་ཚོགས་ཞིང་མཆོད་པ་ལ་རང་ཉིད་འཇིགས་བྱེད་ཞལ་བཞི་ཕྱག་གཉིས་པ་རྩ་བའི་ཐུགས་ཀར་པདྨ་ཉི་མ་ཧཱུྃ་སྔོན་པོའི་འོད་ཟེར་གྱིས། སོ་སོ་རང་ཉིད་འཇིགས་བྱེད་ཞལ་བཞི་ཕྱག་གཉིས་པ་ཞིག་རྩ་བ་ཡོད་ཡོད་པ་བྱས། དེའི་ཐུགས་ཀ་དེ་ལ་ཡི་གེ་གང་ཟག་མེ་ཏོག་པདྨ་བྱས། པདྨའི་སྟེང་དུ་ཉི་མ། ཉི་མ་དེའི་སྟེང་དུ་ཧཱུྃ་ཡིག་བྱས། དེ་ཧཱུྃ་ཡིག་དེ་ལས་འོད་ཟེར་གྱིས་འཇིག་རྟེན་གྱི་ཁམས་མུན་པ་མུ་མེད་པ་ལ་ཕར་འོད་ཟེར་འཕྲོས་ནས། ཧཱུྃ་དེ་ལས་འོད་ཟེར་འཕྲོས་ནས་འཇིག་རྟེན་གྱི་ཁམས་མུ་མེད་པ་གསལ་བར་བྱས། གསལ་བར་བྱས་པ་ཙམ་དུ་མ་ཟད་དེར་གནས་པའི་སེམས་ཅན་གང་ག་ལ་ཕོག་ཨ་ནི་དེ་དག་གི་རྒྱུད་ལ་ཨ་ནི་བདེ་བ་སྐྱེས་སོང་སྙམ་བསམ་བློ་བཏང་བར་གྱུར་བ་དང་། གསལ་བར་བྱས། གསལ་བར་བྱས། དེ་ན་བཞུགས་པའི། ག་པར་ན་བཞུགས་པའི། འཇིག་རྟེན་གྱི་ཁམས་མུ་མེད་པ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་། ད་ཁྲོ་བོ་ཟེར་དུས་ད་ཁྲོ་བོའི་རྣམ་པ་ཅན་ལ། རིག་པའི་ཚོགས་ཀྱིས་བསྐོར་བ་ཟེར་དུས། རིག་པ་ཟེར་དུས་ག་རེ་རེད། ཅེ་ན་རིག་པ་འཛིན་པ་ཟེར་ག་རེ་ཟེར་ག་རེད། ངག་འདི་བྱེད་མཁན་ཟེར་ག་རེད་བ། རིག་པའི་ཚོགས་ཀྱིས་བསྐོར་བའི་རྡོ་རྗེ་འཇིགས་བྱེད། རིག་པའི་ཚོགས་ཀྱིས་བསྐོར་བའི་དེ་འདྲའི་བསྐོར་ཡོད་མཁན་གྱི་རྡོ་རྗེ་འཇིགས་བྱེད་ཅིག་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས། རྡོ་རྗེ་འཇིགས་བྱེད་ཅེས་འདི་འཇིགས་བྱེད་ཀྱི་ཁོའི་རིགས་བདག་དབུ་དེ་ལ་ག་རེ། རང་གི་རྩ་བའི་བླ་མ་དེ་བཞུགས་ཡོད་ནི་འོ་དེ་རེད་ད། འཇིགས་བྱེད་ཀྱི་དེ་ནི་དབང་བཞུགས་ས་དང་ནི་དེ་ག་ནང་བཞིན་ག་རེ། ཁྲིད་བཞུགས་ས་དང་ག་རེ་ཡིན་ན་ད་སོ་སོའི་རྩ་བའི་བླ་མ། རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁའ་ལ་ཕར་སྤྱན་དྲངས་ནས། སྤྱན་དྲངས་པ་རེད་བ། ད་འོད་ཟེར་རང་གི་སྙིང་གར་ཐིམ་ཟེར་དུས་ག་རེ་ཟེར་རེད། ག་རེ་བ། ད་རང་འོད་ཟེར་ཕར་འཕྲོ་བ་ཞིག་ཡོད་རེད་བ། འོ་དེ་རང་ཅག་སོ་སོའི་ཐུགས་ཀར་ཐིམ་ཟེར་མ་གཏོགས་བླ་མ་དང་ནི་མདུན་གྱི་ཐུགས་ཀར་ཐིམ་པ་མ་རེད་ད། འོད་ཟེར་དེ་རང་གི་སྙིང་གར་ཐིམ། འོ་འདུག་སེ་རེད། འོད་ཟེར་རང་གི་སྙིང་གར་ཐིམ་པར་གྱུར། ད་འདི་ནི་དང་པོ་ཆ་ཡན་ལག་བདུན་པ་དེ་རེད། ད་འདི་ནི་གང་མ་རེད། ཡང་དེ་རང་རེད། རྐང་གི་དྲི་ཞིམ་སྐད་ཅིག་གིས་བླ་མ་རིགས་ལྡན་རྡོ་རྗེ་འཆང་དཔལ་འདུག་ཕྱག་འཚལ་རེད། ཡང་གར་ས། དེ་དང་མཛུབ་ཅོ་ཚུལ་རེ་ཕོག་ཅིང་འདུག་ག་འདུག་རྡོ་རྗེ་འཆང་ཕྱག་འཚལ། དེ་བར་དུ་ག་རེ་ཕྱག་འཚལ། དེ་ནི་རང་གི་སྙིང་ས་བོན་ལ་འོད་ཟེར་འཕྲོས་པའི་གཟི་བྱིན་ཕག་མོ་དབྱངས་ཅན་མོ་དེ་འདྲའི་མཆོད་ལྷ་དཔག་ཏུ་མཆོད་ལྷ་མང་པོ་སྤྲོས་ནས། ཨོཾ་ཤྲཱི་ཧ་ཧ་མཆོད་ཡོན་ཧཱུྃ་ཧཱུྃ་ཕཊ་ཕཊ་ཞབས་བསིལ། ཨོཾ་ཨུ་བི་ཏཱ་ན་དུ་རེ་སོ་དང་པོ་ག་ག་ག་རེ་དྲི། ཀུ་མ་རུ་པེ་ཛ་ཛ་ཧཱུྃ་ཕཊ་ཀྱི་མེ་ཏོག་ཨོཾ་ཧ་རི་ཧ་ཧ་ཕཊ་ཀྱི་བདུག་སྤོས། ཨོཾ་ཏི་ཏ་ལོ་ཙཱ་ནི་མ་ན་དྲ་ཛི་ན་ཏ་པེ་སོགས་མར་མེ། ཨོཾ་བཛྲ་ནི་བི་ཏ་ཧཱུྃ་སྭཱ་ཧཱ་གི་ལྷ་བཤོས། ཨོཾ་བཛྲ་ཤབྡ་ཧཱུྃ་གི་རོལ་མོ་རྣམས་འབུལ་ཏེ་མཆོད་པ་རེ། གཉིས་པ་ཕྱག་འཚལ་བ་དང་མཆོད་ཅིང་ཞེས་པ་གཉིས་པ་མཆོད་པ། དེ་ནས་འདིའི་བར་ནས་བཤགས་པ་ཟེར་དུས་ག་རེ། མཆོད་ཅིང་བཤགས་པ་དང་བཤགས་པ་རེད། བདག་གིས་དང་དཀོན་མཆོག་སེམས་ཅན་ཐམས་ཅད་དང་བྱང་ཆུབ་ནི་ལམ་ཆོས་སུ་ནི་ཡང་དག་གི་ག་རེ་དེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་དེ་ནི་ག་རེ། འོ་རྗེས་སུ་ཡི་རང་ཐོབ་པ་ལས་འགྱུར་བ་ཞིག་རེད། དེ་ཚེ་ནི་སྐུ་གསུང་རྒྱལ་རབས་དང་སངས་རྒྱས་བྱང་ཆུབ་སེམས་དཔའ་དང་དེ་ཚོ་གང་ག་ད་འདི་ནས་བཤགས་པར་འགྲོ་གོ། དེ་ཚོ་གང་ག་བཤགས་པ་རེད། འདུག་བར་བར་འདུག་གཞན་པ་འདུག་མི་འདུག་སྡིག་པ་རྣམས་བཤགས་དེ་བཞིན་བདག་གིས་ཡོངས་སུ་འགྲོ་ནུས་མ་རེད། སྡིག་པ་རྣམས་བཤགས་ཤེས་བཞིན་འབྱུང་བ་རྣམས་སུ་མི་བྱེད་པར་བྱེད། དེ་བཞིན་བསོད་ནམས་རྗེས་ཡི་རང་རྗེས་ཡི་རང་དེ་ག་འདུག་ཡི་རང་བྱེད། ཨ་ནི་བདག་གིས་བདེ་འགྲོ་ཡོངས་སུ་བསྔོ་ཟེར་དུས་བསྔོ་བ་རེད། རེད་བ། ཨ་དེ་བར་ཚར་རེད། གར་ཚར་རེད། ཡན་ལག་བདུན་པ། ད་དཀོན་མཆོག་གསུམ་ལ་འདི་ནི་མ་ངག་གི་སྡོམ་པ་བཟུང་བ་རེད། ངག་སྡོམ། ངག་སྡོམ་བཟུང་བ། སེམས་ཅན་ཐམས་ཅད་བྱང་ཆུབ་ནས་བྱང་ཆུབ་རིང་དང་པོ་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་བ་བྱེད། ད་དེ་ནི་མ་ཆགས་སོང་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་དེ་ནི་མ་ག་རེ་ངག་གི་སྡོམ་པ་བཟུང་བ། འོ་འདི་རེད། ངག་སྡོམ་བཟུང་བ་གཉིས་རེད། དེ་ཚར་སོང་ན་ད་ཅི་བྱས་ནས་འདི་ལས་ཡོང་དགོས་ག་རེ། ཚད་མེད་བཞི་དེ་བྱེད། དེ་ཚར་སོང་ན་ཨོཾ་ཁང་ག་འདྲིའི་ལས་བུམ་གྱི་ཆུས་དཀྱིལ་འཁོར་བསངས་ཟེར་འདུག་བ། འོ་དེ་རེད། དེ་བསངས་ཡག་གི་དོན་དག་ལ་བུམ་པ་དེ་སྒྲུབ་དགོས་བྱུང་བ་རེད་ཡ། ད་འདི་བྱེད་དུས་ག་རེ་བྱེད་ན་ད་འདི་ཤོར་བ་རེད་པས། ག་རེ་དེ། ཡན་ལག་བདུན་པ། ཡན་ལག་བདུན་པ་ཟེར་ན་ད་འདི་ནི་མ། ཚོགས་ཞིང་མཆོད་པའོ། འདི་ལ་ག་རེ་ལབ་ཀྱི་རེད། ཚོགས་ཞིང་མཆོད་པ། ཀུན་ཏུ་སུ་རེད། ད་ཚོགས་ཞིང་མཆོད་པ་འདི་ནི། རང་ཉིད་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་གསལ་བའི་ཐུགས་ཀར་པདྨ་དང་ཉི་མ་ལ་གནས་པའི་ཧཱུྃ་གི་འོད་ཟེར་གྱིས་འཇིག་རྟེན་གྱི་ཁམས་མུ་མེད་པར་གསལ་བར་བྱས། དེ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་ཀྱིས་བསྐོར་བའི་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས། ཕྱག་རྒྱ་བྱས། རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས། འོད་ཟེར་རང་གི་སྙིང་གར་ཐིམ་པར་གྱུར། གང་གིས་དྲིན་གྱིས་ལས་དང་ལག་པ་དང་། སྐད་ཅིག་གིས་ནི་ཐོབ་འགྱུར་བ། བླ་མ་རིན་ཆེན་དམ་པའི་སྐུ། རྡོ་རྗེ་ཞེས་བྱ་དཔལ་ལ་འདུད། རྡོ་རྗེ་ཆོས་ཀྱི་དཔའ་བོ་མཆོག་གི་སྤྱོད་ཡུལ་ཅན། གདུག་པ་འདུལ་བའི་དོན་མཛད་པ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ལ་ཕྱག་འཚལ། འདི་ནི་མ་ཡིན་པ་བྱས། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཟེར་གྱི་རེད་བ། དེ་ནི། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། རང་གི་སྙིང་གའི་ས་བོན་གྱི་འོད་ཟེར་ལས་བྱུང་བའི་ཙ་པྱི་ཀ་དཀར་མོ་ཕག་མོ་དབྱངས་ཅན་མ་དམར་མོ་མགོ་རིལ་ལྗང་གུ་ཕྱག་ན་མཆོད་རྫས་སྣ་ཚོགས་པ་ཐོགས་པ་མཆོད་པར་གྱུར། ཨོཾ་ཧྲཱིཿ་ཏྲཱིཿཧ། ཨོཾ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨུཏྤལ་ཏ་ན་ན་ཏུཏྟཱ་ས་ཏྭ་ཏ་མ་ག་ག་ཧ་ག། ཨོཾ་ཀུ་མཱ་ར་རཱུ་པི་ཎི་ཛཿ་ཛཿ་ཧཱུྃ་ཕཊ། ཨོཾ་ཧ་རི་ཧ་ཧེ་ཕཊ། ཨོཾ་དིཏ་ལོ་ཙ་ནེ་ཨུཏྤལ་ཏ་ན་ན་མ་ཧཱ་ཏྲ་ཏྲ་ས་ན་དྷི་ནི་སི་བི་ཏ་ཡེ་སྭཱ་ཧཱ། ཨོཾ་བཛྲ་ནི་དྷི་ཨཱཿཧཱུྃ་སྭཱ་ཧཱ། ཨོཾ་བཛྲ་ཤབྡ་ཧཱུྃ་སྭཱ་ཧཱ། ད་འདི་ལ་ཁྱད་པར་ཡོད་རེད། དེས་ན་རྒྱུད་སྟོད་གྲྭ་ཚང་ཕྱག་བཞེས་ཅན་འདིའི་སྒང་ལ་འདི་ཧྲོག་གི་མ་རེད། ག་རེ། ཆ་ཚང་ཧྲོག་གི་མ་རེད། ཕྱག་ཡང་བྱེད་ཀྱི་མ་རེད། དེ་མེད་པ་དེ་ག་རེ་ཟེར་ན། སྒྲུབ་པའི་མཆོད་པ་མཚོན་པ་ཡིན་ཟེར་གྱི་རེད། སྒྲུབ་པའི་མཆོད་པ་མཚོན་པའི་ཆེད་དུ་ཕྱག་རྒྱ་བྱེད་ཀྱི་མ་རེད། རོལ་མོ་དཀྲོག་གི་མ་རེད། ང་ཚོ་འདི་སྒང་ལ་དཀྲོག་གི་རེད། ཕྱག་འཚལ་ཕྱག་ཡང་བྱེད་ཀྱི་རེད། རོལ་མོ་དཀྲོག་རེད། དེ་ལ་ཁྱད་པར་ཅི་ཡོད་རེད། ནམ་མཁའི་གྲྭ་ཚང་དཀྲོག་དགོས་ས་རེད། ད་རྒྱུད་སྨད་རྒྱུད་སྨད་ཡིན། ང་ཚོ་བཀའ་འདྲི་ཞུ་ས་ཡོད་རེད། དེ་འདྲའི་ཕོངས་བསྡད་མ་རེད་ད་ལྟ། ཡིད་བརྟན་ཞུ་ཆོག་ཆོག་རེད། རྒྱུད་སྨད་ད་དེ་བཤད་ཡ་མེད་ན་དེ་རྒྱུད་གྲྭར་འགྲོ་ནས་གང་བྱེད་རེད་བ། ཡ་ད་ཡིན་ད། ད་ང་ཚོ་ང་རང་འདིར་བསྡད་པ་དེ་ང་ཚོ་དེ་ཁུངས་བཞག་རྒྱུ་རེད་མ་གཏོགས་གཞན་པ་བཤད་དེ་འདི་ཡོད་མ་རེད་བ། འདི་ཡོད་མ་རེད། ད་ཁྱོད་ཚོས་ཁུངས་བཞག་པ་རེད། ད་སོ་སོ་སོ་ཁུངས་མ་བཞག་ན་ག་པར་ཡོང་། རྒྱུད་སྨད་ཡན་གར་ཚོས་དེ་དཀྲོག་གི་དཀྲོག་གི་མ་རེད། རྒྱུད་སྨད་ཕྱག་རྒྱ་དེ་ཚོ་ཡང་བྱང་དེ་ནང་དུ་བླ་མ་བྱང་འདྲེན་ལ་གཅིག་ཡོད་རེད། འདི་གི་རྗེས་མང་གི་མི་བྱེད་ཡ་གི་མང་། འདི་བྱེད་ཡ་འདི་ནི་མགོ་སྐོར་དང་ཁྱེད་ཀྱི་འདུག་སྤྱི་བཏང་ཆགས་ཡོད་རང་བྱེད་འདུག་འདི་ད་ལྟ་འདི་ཟེར་ངས་ཚོགས་ཆེན་མཆོད་པ། ཨོ་དེ་ཧ་གོ་མ་སོང་ད་གང་ཤེས་ཟེར། ཡིད་ཀྱིས་སྤྲུལ་པའི་མཆོད་པ་རེད། འདི་ཕྱག་རྒྱ་གཅིག་མ་ཟེར། འདི་ག་ཚོད་ཕྱག་རྒྱ་གཅིག་འདི་ཚོགས་ཞིང་ལ་མཆོད་པ་ཕུལ་ཏེ། ཡིད་ཀྱིས་སྤྲུལ་པའི་མཆོད་པ་ཡིན་པ་སོང་ཙང་ཕྱག་རྒྱ་གཅིག་མ་ཟེར། ཡིད་ཀྱིས་སྤྲུལ་ཏེ་དོན་དག་ཁོ་ལ་སྒྲུབ་པའི་མཆོད་པ། སྒྲུབ་པའི་མཆོད་པ་མཚོན་དོན་བྱས་ནས་བྱེད་ཀྱི་མ་རེད་ཟེར་ཡོད་རེད། འོ་དེ་གྲྭ་ཕལ་ཆེར་རྒྱུད་སྨད་འདི་ཧྲོག་གི་མ་རེད་བསམ་འདུག་ག་རེ། འདི་གང་ཕལ་ཆེར་ཧྲོག་གི་མ་རེད། དེ་ང་དངོས་སུ་ཧ་གོ་མ་སོང་ད། རྒྱུད་སྟོད་དེ་ག་རེ་ཟེར་ན་ང་རྒྱུད་སྟོད་གྲྭ་ཚང་ཆུང་ཆུང་ཅིག་ལ་ང་ཕྱིན་པ་རེད་བ། ག་པར་ཕྱིན་པ་རེད། འོ་དེ་རྒྱུད་སྟོད་གྲྭ་ཚང་ཆུང་ཆུང་ཅིག་རེད། ད་འདི་ཚོ་ཆ་ལེན་ཡོད་རེད་ཁོ་ཡིན་ན། འོ་དེ་ཚོ་ཧྲོག་གི་མ་རེད། འདི་ངེས་པར་ཕྱག་མཛོད་རིན་པོ་ཆེ་བཀའ་གསལ་པོ་གནང་སོང་ལེ། ག་རེ་མཆོད་ག་རེ་མཚོན་དོན་རེད་ཟེར་ན། སྒྲུབ་པའི་མཆོད་པ་མཚོན་ཡ་ཡིན་ཙང་དེ་དེ་བྱེད་ཀྱི་མ་རེད། ཡིན་ནའང་གི་གྲྭ་ཚང་འདི་གང་གི་ཧྲོག་གི་རེད། ང་ཚོ་ལ་གོ། ད་ཡིན་གྱི་རེད། ང་ཚོ་ལ་ཆོང་རྒྱག་རྒྱག་འདི་འདྲ་མང་པོ་འདུག་ནམ་རྒྱུན་གྲྭ་ཚང་ནང་དུ་གཉིས་ཀ་ག་རེ་ཆགས་ཡོད་རེད། མཐུན་རྐྱེན་ཤེས་རོགས། དེ་ཆོག་ང་ཚོས་དེ་ཁྱད་པར་ཡོད་རེད། ད་དེ་ཁྱད་ཡོད་མ་རེད། སོ་སོ་གྲྭ་ཚང་སོ་སོ་ག་རེ་མི་ཆ་བྱད་རེད། ནི་རྒྱུ་མཚན་རེ་རེ་གསུང་ཡ་ཡོད་རེད། དེ་ཁོ་དེ་ག་རེ་རེད། དེ་ལ་ང་ཚོ་མ་རེད་ལབ་དགོས་གང་ཡང་ཡོད་མ་རེད། དེ་ནི་ང་རང་ཚོ་གང་ཟག་རང་གི་སྙིང་ག་ནས་མཆོད་པའི་ལྷ་མོ་སྤྲུལ་པ་ཆ་ཚང་འདི་ན་ཚིག་ཡོད་རེད་ན། དེ་ཕྱིར་འདི་ན་ཡང་ཧྲོག་བརྡུང་ཆ་ཚང་བཅད་རེད། དེ་ཁོ་འགྲིག་རེད། ཨོ་ཡ། ད་དེ་བར་ཡིན་དེ་ཚོ་རེད་མ་སོང་ད། ད་རང་ག་རུ་ཅིག་ཅིག་ཅིག་ལབ་ཀྱི་འདུག་ད་དངོས་གནས་ཁ་ཐུག་དེར་དྲི་བ་ཚར་ཚར་དེ་ལ་ལན་ཐེབས་མ་བདེ་ཁྱད་མཚར་ཆེ། ཡིན་ན་ད་འགྲིག་རེད། ཁྱེད་རང་ཚར་ཚར་རེད་བ། གཞས་འགྲོ་གིན་དེ་འགྲོ་རེད། འདི་ཚོའི་སྣ་ཁུང་གཅིག་རག་ཡོད་ད། འོ་ད་ཕར་ནས་ཏན་ཏན་བྱས་ནས་མ་གཏོགས་ད་ཚོད་སུ་ཞིག་ལོག་ནས་ཡོང་ན་འདི་ག་བཟོ་ལྟ་རག་རེད་བ། དེ་ཚོ་འདི་ཚོ་རག་ཡོད། འོ་དེ་རེད། རྒྱུད་སྨད་སྤྱི་བཏང་འདི་ད་ལྟ་འདི་རྒྱུད་སྟོད་ཀྱིས་བྱེད་ཀྱི་མ་རེད་ལ་ཁོ་ཚོ་འགྲེལ་བཤད་རྒྱག་གི་འདུག་ཡིན་ཏེ། ཁ་སང་རྒན་གྱིས་འདི་འདྲ་རེད། རྒྱུད་སྟོད་ཀྱིས་བྱེད་ཀྱི་མ་རེད་ཟེར་འདུག་ད་འདི་ཡིན་དུས་ཁོ་ཚོ་བྱེད་མཁན་འདྲ་བོ་ཆགས་བྱེད་མཁན་འདྲ་བོ་ཆགས་རེད་བ། འདི་རེད་འདུག་ད་གྲྭ་མང་གིས་བྱེད་ཀྱི་མི་འདུག་རོ། བྱང་འདྲེ་ཁོ་རང་གིས་བྱེད་ཀྱི་འདུག་འདི་ཁོ་རང་ཚོ་ཅིག་བྲིས་འདུག་ཕྱག་རྒྱ་འདི་ཚོ་ང་ཚོ་འདི་བ་ཕྱག་རྒྱ་ཡོད་རེད། འདི་གྲྭ་མང་གིས་བྱེད་ཀྱི་མ་རེད། བྱང་འདྲེ་ཡིས་བྱེད་ཀྱི་རེད། ཡང་ མཚམས་མཚམས་ཉམས་འགྱུར་བྱས་ཡོད་རེད་མི་འདུག་ཨོ་ཡ་ཡ། ཤེས་འདུག་ཨ། འདྲེ་ད། ད་རེད། ཨང་ཀི་10་ཡོད་ན་ག་ཚོད་རེད། ཨང་ཀི་10་ནི་ག་ཚོད་རག་སོང་། ཨང་ཀི་འདྲེ་སྤྲད་ན། ཨང་ཀི་10་ནི་ད་ཆ་ཚང་ནི་དཀའ་བོ་རེད། ཨ་ཡ་ལྷ་བ་ཞོ་འདུག་སུ་རེད་ད། འདི་ཚོ་ཨ་ཞེ་སོ་སོ་མི་གྲྭ་ཚང་སོ་སོ་ཕྱག་ལེན་རེད་ད། ནི་ཁོང་རང་ནི་རྒྱུ་མཚན་འདུག་གསུང་གི་རེད། སྒྲུབ་པའི་མཆོད་པའི་མཚོན་བྱེད་འདི་ཅི་ཅི་མ་རེད། འོ་ཡ་ད་ག་བ་ལས་སོང་འདི་སྐད་ཆ་དེ། སྡིག་པ་སྡིག་བཤགས་ལས་རོ། ད་འདི་འདུག་ཨ། རང་གི་སྙིང་ག་ནས་ས་བོན་ལས་འོད་ཟེར་འཕྲོས་པས་ཙ་ཙི་ཀ་དཀར་མོ། འདི་ཚོ་མཆོད་པའི་ལྷ་མོའི་མིང་རེད་ད་ག་རེ། ཙ་ཙི་ཀ་དཀར་མོ། མཆོད་པའི་ལྷ་མོ་དཀར་མོ། ཕག་མོ། སྔོན་མོ། དབྱངས་ཅན་མ། དམར་མོ། གོ་རི། ལྗང་གུ། དོན་དག་ལ་ཞི་རྒྱས་དབང་དྲག་གི་འདི་རེད་ག་རེ། ལྷ་མོ་བཞི་འདུག་ཨ། དཀར་མོ་འདུག་སྔོན་མོ་འདུག་དམར་མོ་འདུག་ཨེ་ནས། ལྗང་གུ་གང་ག་འདུག་མི་འདུག་ཨ། ག་རེ་མི་འདུག་ནག་པོ་མི་འདུག་སེར་པོ་མི་འདུག་འོ་མི་འདུག་རེད། གོ་རི་ལྗང་གུ། ཕྱག་ན་མཆོད་རྫས་སྣ་ཚོགས་པ་ཐོགས་པ་རྣམས་ཀྱིས། ཕྱག་ན་མཆོད་རྫས་སྣ་ཚོགས་པ་ཐོགས་ཡོད་རེད། མཆོད་པར་གྱུར། ཨེ་ནི་སྔགས་དགོས་རེད། འོ་སྔགས་རེ་རེ་ལ་མ་ཕྱག་རྒྱ་རེ་རེ་བྱེད་རྒྱུ་རེད། ཕྱག་རྒྱ་ཐམས་ཅད་རེད་མ་རེད། འོ་དེ་རང་རེད་ད། བཛྲ་ཞབས་དང་རོལ་མོ་རྣམས་འབུལ། ལྷ་མོ་རྣམས་སླར་བསྡུ་བ་ཟེར་ད་དེ་རེད། ད་རང་ལྷ་མོ་དེ་གའི་ཀ་བ་སྤྲོས་པ་རེད། སྒྲུབ་པ་པོ་རང་ཉིད་སྙིང་ག་ནས་ཕར་ལྷ་མོ་དེ་གའི་སྤྲོས་པ་རེད་བ། ད་རྒྱུད་ལ་འདི་བཛྲ་ཞབས་དང་འོང་ཟེར་སེ་གོལ་ད་ལྷ་མོ་རྣམས་སྙིང་ག་ལ་རང་ཅག་བསྡུ་བ་རེད་ཟེར། དེ་རྟེན་འབྲེལ་ཁྱད་པར་ཞེ་དྲག་ཡོད་རེད་ཟེར་གི་རེད། འོད་ཟེར་ཕར་སྤྲོས་འོད་ཟེར་སྙིང་ག་ལ་བསྡུ་དགོས་ཏེ་ཕ་གིའི་རྫོགས་རིམ་གྱི་སྐབས་སུ་ནས་རྩ་དབུ་མ་གྲོལ་ཡག་དང་དེ་འདྲའི་གི་ད་སྐད་ཆ་མང་པོ་ཡོད་རེད་བ། འོ་དེ་ཚོའི་དོན་དུ་རེད། དེ་གི་སྨིན་བྱེད་ཀྱི་ཆེད་དུ། ད་འདི་ནི་མ་ཚིག་དེ་ཤོར་ཞིང་འགྲིག་ཚིག་དེ་པ་ཞིག་གང་གི་དོན་དག་ཧ་གོ་ས། སྡིག་པ་རྣམས་ནི་བཤགས་པར་བྱ། སྐྱེ་ཞིང་གྱུར་པ་རྣམས་ནི་ཟམ་མི་ཆད་པར་ཡང་བྱ་ང་ཞིང་དེ་བཞིན་བསོད་ནམས་ཀྱིས། བདག་གིས་བདེ་འགྲོར་ཡོངས་སུ་བསྔོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་ལེགས་ལ་འགོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད། ཡོན་ཏན་རྒྱ་མཚོ་ཁྱེད་རྣམས་ལ། བདག་གིས་ལུས་ནི་དབུལ་བར་བགྱི། ཡང་དག་རྫོགས་པའི་སངས་རྒྱས་དང་། དེ་སྲས་རྣམས་ཀྱིས་ཅི་མཛད་ཅིང་། སྐུ་གསུམ་ཡེ་ཤེས་རབ་ཏུ་དང་བས་བསྟེན་པར་བགྱི། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། བདག་ལ་དགོངས་པ་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་མཁྱེན་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ། སོ་སོར་བརྟན་པོར་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བསྲུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་བདག་ཀྱང་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམས་ཀྱིས་རྟག་ཏུ་བགྱི། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཆེན་དག་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། ཐམས་ཅད་སོ་སོར་གཟུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་དམ་པར་ནི། ཡང་དག་ཉིད་དུ་སོ་སོར་བསྲུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་བགྱི་ཞིང་། བདག་གིས་སྡོམ་པ་མ་ལུས་བསྲུང་། མ་གྲོལ་བ་རྣམས་བདག་གིས་དགྲོལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་ཞི། མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱའོ། འོ་འདུག་སེ་རེད། ད་བདག་བསྐྱེད་རྐྱང་པ་ཡིན་ན་གང་ག་འགྲིག་ཅག་ཨོཾ་སྭ་བྷཱ་ཝ་ཟེར་འདི་འགྲོ་གི་རེད། ད་མདུན་བསྐྱེད་དང་འབྲེལ་ཡོང་དུས་གང་ལ་ཨ་ནི་ལམ་སང་ཕ་གི་དཀྱིལ་འཁོར་ཡོད་ཡིན་ན་དཀྱིལ་འཁོར་ཚང་བ་རེད། བུམ་པ་གི་ལས་བུམ་ངོ་། གང་ག་འདིར་འོངས་པའི་ཟེར་འདུག་ད་ཆུ་ཚོད་ག་ཚོད་རེད། བཞི་དང་སྐར་མ་15་བྱུང་། རེད། འདི་བཞག་ནི་མ་རེད།